House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! བཀྲ་ཤིས་བདེ་ལེགས། བུ་མོ་རྣམ་པ་ཚོ་རེད། ད་ད་ལྟ་དེ་ང་བཀྲ་ཤིས་ལྷུན་པོ་དེ་སླེབས་པ་ཡིན། ད་གོང་དུ་ངས་འདུག་སེ་བྱས་ནས་ངས་ད་དེ་རྒྱབ་བཞག་ཡོད། པར་དང་ཚང་མ་རྒྱབ་བཞག་དེ་རིང་གོ་བསྡུར་ག་འདྲ་ཡིན་མིན་དེ་ཚང་མ་དེ་ལས་ངས་བི་ཌིའོ་རྒྱབ་བཞག་རྣམ་པ་ཚོར་འདུག་སེ་བཏང་ན་ཡིན་ཞུ་ཡ། ཡུ་ཊུབ་ནང་དུ་ནས་ཁྱེད་རང་ཚོ་གཟིགས་རོགས་གནང་། ང་སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་དེ་ཡིན། ས་གནས་གཞིས་ཆགས་སྦེལ་ཀོབ་པའི་ལྷོ་ཕྱོགས་གཞིས་ཆགས་རེད། ཨ་ནི་བྱུ་རུ་དང་པོ་རྙིང་པ་ཡིན། ཨོ་དེ་ད་ལྟ་དེ་ལ་ཡང་བཀྲ་ཤིས་ལྷུན་པོ་ལ་དེ་འཆམ་རྒྱག་ག་འདུག་སེ་སླེབས་ཡོད་པ། གོ་རྡོར་དང་མཉམ་དུ་རེད། ཨོ་དེ་འདྲ་ཞིག་འདུག་ད་ངས་ཞུ་ཡས་ཅིག་ལ་ག་ཡིན་ཟེར་ན། ད་ལྟ་དེ་ལ་ཡང་འདི་སྔོན་ལ་ཡང་གོང་ས་དེ་གོང་ས་མཆོག་དེ་ཕེབས་ར་ཕྱི་ཟླ་12ཀྱི་ཏ་རིག་24ལ་ཁོང་ཡར་མར་ཕེབས་བྱས་འདུག་སེ་དེ་ལ་ཡང་དམིགས་བསལ་གྱི་ཟླ་བ་གཅིག་དང་ལྷག་ཙམ་འདུག་སེ་བཞུགས་པ་རེད། དེ་བཞུགས་པ་དེ་ག་ཡིན་ཟེར་ན་བཞུགས་ས་ས་ཆ་དེ་བཀྲ་ཤིས་ལྷུན་པོ་རང་རེད། ད་ལྟ་ངས་དེ་ལ་རྣམ་པ་ཚོ་འདུག་སེ་བི་ཌིའོ་བསྐྱོན་ན་འདུག་ཨོ་འདི་ན་ལ་ཡང་དེ་བཞུགས་ཡོད་རེད། དེ་བཞུགས་ནས་ཨ་ནི་མི་མང་མང་པོ་ཅིག་ལ་ཡང་ད་བྱིན་རླབས་དང་གང་ཅི་མང་པོ་ཞིག་ཐོབ་ཡོད་རེད། ད་ལོ་100ནས་བྱས་ནས་པའི་ལོ་60 50བར་དུ་ཚང་མ་ལ་འདུག་སེ་པའི་ཨ་ནི་ཁོང་གི་བྱིན་རླབས་དེ་ཚང་མ་ཐོབ་བསྡད་ཡོད་རེད། ཨ་ནི་དེ་ལ་ཨ་ནི་འདི་མི་མང་ཚོ་ཚང་མ་ལ་ཨ་ནི་ལོ་ལོ་ལ་དཔག་གི་འདུག་ཟེར་ནས་ཁོང་གི་འདུག་ཟེར་ནས་རེ་རེ་བྱས་ནས་ཚང་མ་ལ་ཕྱག་འཁྱེར་གནང་ཡོད་རེད། ཨ་ནི་དེ་ཟེར་བ་དང་ཕྱག་གནང་བྱས་འདུག་ཟེར་ནས་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་མི་མང་ཚོ་ཚང་མ་ད་ད་ལན་ནས་སྦེལ་ཀོབ་ནང་བཞིན་གྱི་གནས་ཚུལ་དེ་འདྲ་དེ་འདྲ་གི་རྒྱུན་རིང་པོ་ཞུ་ཡ་དེ། ད་སྦེལ་ཀོབ་གཞིས་ཆགས་ལ་མ་གཏོགས་ད་གཞིས་ཆགས་ཁག་གཞན་དག་ཏུ་བ་དེ་འདྲ་རྩ་བ་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་སྦེལ་ཀོབ་གཞིས་ཆགས་དེ་སོ་སོ་ཆ་ཡིན་པ་ཏག་ཏག་རེད། ཨ་ནི་སོ་སོ་ཆ་དང་མ་ཆ་གི་དགོངས་པ་ཞུ་ས་དེ་འདྲ་ཞིག་འདུག་དེ་ལ་ཞུ་བ་རེད་བ། དཔེ་མ་སྲིད་སྐལ་བ་བཟང་པོ་རེད་ཞུ་ཡ་དགོན་པ་ཁོ་རང་། འོ་འདུག་ས་བཀྲ་ཤིས་ལྷུན་པོ་ཟེར་ཡ་དགོན་པ་དེ་དཔེ་མ་སྲིད་རྩ་ཆེན་དང་པཎ་ཆེན་བླ་མ་རིན་པོ་ཆེ་ཁོང་གིས་ད་ཡོད་ནས་མེད་ནས་ཆགས་བསྡད་ཡོད་ར། ང་ཚོ་སྤྱིར་བཏང་བོད་ལ་ཡིན་ན་ད་ང་ཚོ་བོད་པའི་གཞིས་ཀ་རྩེ་གི་འཁྲིས་ལ་ཡོད་ར་བཀྲ་ཤིས་ལྷུན་པོ། ད་དེ་ལ་འདི་ང་ཚོ་སྦེལ་ཀོབ་དེ་ཡོད་ནས་མེད་ནས་ཆགས་བསྡད་ཡོད་ར། ད་ཡན་ལག་ཟེར་དུས་ཆེ་ཤོས་ཅིག་དེ་ཆགས་བསྡད་ཡོད་ར་ཞུ། དཔེ་མ་སྲིད་ཨ་ནི་རྩ་ཆེན་དང་གང་ཅིའི་ཐོག་ནས་དེ་ཨ་ནི་བླ་མ་དང་གྲྭ་རྒན་ཚང་མ་ལ་དཔེ་མ་སྲིད་ཆོས་དང་གང་ཅིའི་ཐོག་ནས་ཨ་ནི་ད་ཡག་པོ་ཞེ་དྲག་རེད་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཨ་ནི་དགོན་པ་དེ་ཡར་རྒྱས་ཞེ་པོ་ཅིག་བཏང་གནང་ཡོད་རེད། ཨ་ནི་དེ་ལ་སྤྱིར་བཏང་གི་པཎ་ཆེན་བླ་མ་གཞན་དག་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་གི་གཟིམ་ཤག་འདུག་སེ་ཁོ་རང་རྣམ་པ་ཚོ་བཟོས་གནང་ཡོད་རེད། ཨ་ནི་དེ་མཁན་པོ་དང་རྒྱལ་པོ་དང་ཚང་མས་ཀྱི་འདུག་སེ་ནས་ཐུགས་རྗེ་བཀའ་དྲིན་གྱིས་དགོན་པ་ཁོ་རང་གི་ད་བླ་མ་གི་ཐུགས་རྗེ་བཀའ་དྲིན་གྱིས་འདུག་སེ་དཔེ་མ་སྲིད་ཚགས་ཚུད་པོ་ཡག་པོ་ཞིག་ཆགས་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ཨ་ནི་དེ་རྒྱལ་བ་རིན་པོ་ཆེ་ཁོང་ད་ག་རང་ལ་ཡང་དེ་དགོན་པ་འདི་ནང་ལ་ཨ་ནི་ཟླ་བ་གཅིག་ལྷག་ཙམ་དུ་བཞུགས་པ་རེད། དེ་བཞུགས་པ་ནང་ལ་ཨ་ནི་དེ་ག་རང་ལ་ཡང་ང་ཚོ་མི་སེར་མང་པོ་ཅིག་ལ་ཕྱག་དབང་འདུག་སེ་གནང་ཡོད་རེད། འོ་འདི་སྐལ་བ་བཟང་པོ་ཞིག་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་ལྷུན་པོ་ཟེར་ད་ང་ཚོ་དགོན་པ་ཡོད་ནི་མེད་ནི་སྐད་གྲགས་ཆེན་པོ་འདི་རེད་བོད་ཀྱི། འོ་ཡ། གཞིས་ཀ་རྩེ་གི་འཁྲིས་ལ་ཡོད་རེད། འོ་འདིར་ད་ང་རང་རྒྱ་གར་མ་སོང་ན་བཀྲ་ཤིས་ལྷུན་པོ་ཟེར་ད་འོང་ནི་དེ་རེད་བ། ང་རང་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་པའི་ལག་ཤིང་པུ་རི་ཟེར་ས་ཆ་དེ་ལ་ཡོད་རེད། ཆགས་བསྡད་ཡོད་རེད། ངས་འདུག་སེ་ནས་གོང་དུ་ངས་རྣམ་པ་ཚོ་ལ་འདུག་སེ་ནས་དེ་པར་དང་དེ་འདྲ་མང་པོ་ཞིག་བརྒྱབ་གནང་ཡོད། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ད་ག་རེ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། གོ་བསྡུར་དེ་ངས་པུ་ར་ཚང་མ་ད་པུ་ར་ཟེར་ནས་རྒྱ་གར་སྐད་མཉམ་དུ་ཤོར་རུ་ད་ག་ཡིན་ཟེར་ན་ང་ཚོ་རྒྱ་གར་སྐད་སྐྱོར་བ། དེ་ཡིན་དུས་ཙམ་པ་ད་ཚང་མ་འདུག་སེ་ངས་ད་སྡོམ་བརྒྱབ་ནས་མཐུད་བྱས་ནས་ངས་རྣམ་པ་ཚོ་ལ་ཡག་པོ་ཅིག་ཟེར་ནས་བཏང་ན་ཡིན་ཞུ་ཡ་ཡིན། ཡུ་ཊུབ་ནང་ལ་རྣམ་པ་ཚོ་ཚང་མས་གཟིགས་རོགས་གནང་། ཨ་ནི་སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ་ཟེར་ང་རེད་འདུག་གོ་ད་འོ་ལ་ཡིན་རྡ་རམ་ས་ལ། ངས་འདུག་སེ་རྣམ་པ་ཚོ་ལ་འདུག་སེ་བཏང་ན་ཡིན། ཚང་མས་འདི་ལ་ཡང་ཐུགས་ལ་བཞག་ནས་ནི་སབ་སི་ཀ་རེབ་བྱས་དང་ལའིཀ་སྤྲད་དེ་ཡིན་གཅིག་མིན་གཅིག་མ་བྱས་པ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། སང་ཉིན་ལོ་གསར་ཚེས་པ་1ལ་རྣམ་པ་ཚང་མ་སྤྲོ་པོ་ཞུ་རོགས་གནང་ཞུ་ཡ། རྒྱ་གར་ས་ཐོག་ནས་བཞུགས་མཁན་བོད་པ་ག་ཚོད་ཡོད་ན་ཚང་མ་ལོ་གསར་སྐྱིད་སྐྱིད་ཟེར་ན་ད་གཞས་ཞེ་པོ་ཞེ་དྲག་དཀོན་པོ་ཞེ་དྲག་དེ་ད་ལས་གང་ཡིན་ཟེར་ན་ང་རང་ཚོ་ད་ཡོད་ནས་མེད་ནས་དེ་སྲས་རྒྱ་ལོ་དོན་གྲུབ་ལགས་འདུག་ཤག་རེད། དེ་ཡིན་དུས་ཙམ་པ་འདི་ཐོག་ལ་ཡང་རྣམ་པ་ཚོ་གི་མཁྱེན་གསལ་བ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ཞབས་བྲོ་འཁྲབ་ཡ་ད་དེ་འདྲ་དེ་བསྡད་ཟེར་མཚམས་འཇོག་བྱས་ན་བསམ་དྲན་གྱི་འདུག་ད་ལོ་རིང་ག་ལ་འོ་འདི་ནས་ཞུ་ཡ་ཡིན། ད་ག་དུས་ནས་ཁྲིམས་ལ་འགྲིག་པ་ར་ད་ནི་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རྒན་པ་ཅིག་ད་ཡོད་ནས་མེད་ནས་ཅིག་ལ་བོད་ཀྱི་ད་མི་ཁྲ་ཁ་ཅིག་ད་ཡོད་ནས་མེད་ནས་སྐད་གྲགས་ཆེན་པོ་ཞིག་འདུག་ཟེར་ཤར་འདུག་ཟེར། ད་འདི་ཐོག་ལ་བསམ་བློ་བཏང་ནས་ང་ཚོ་གི་ད་གཞས་ཞབས་བྲོ་དེ་དེ་མཚམས་འཇོག་བྱས་ན་ཡག་པོ་རེད་བསམ་གྱི་འདུག་འོ་འདི་ཞུ་ཡིན། ལགས་སོ། ཨ་ནི་སོ་སོ་ནང་ལ་ཧ་གོ་བྱས་ཏེ་སོ་སོ་བྱས་ཏེ་གལ་ཡོད་མ་རེད་བ། ཡིན་ནའི་དེ་ཁ་ལག་འོག་གི་བཏང་ཤུགས་ཆེན་པོ་བྱས་བྱས་ཏེ་དེ་ཅག་སོང་བ་རེད་བ། འོ་འདི་བསམ་བློ་བཏང་རོགས་ཞེས་ཞུ་ཡ་ཡིན། མི་མང་ཚང་མ་ལ་ བཀྲ་ཤིས་བདེ་ལེགས། ལོ་གསར་སྐྱིད་པོ་བྱེད་རོགས་བྱེད་རྣམ་པ་ཚང་མ། འདི་བཞིན་ནས་འགོ་ཚུགས་ནས་མ་ཡོང་ཞུ་བ་ཡིན། ཨ་མ་ཐང་ག་ཞིག་བཞག་མི་འདུག་ད་ལྟ་མི་ཞེ་དྲག་སླེབས་མི་འདུག་དེ། དེས་མི་ཉུང་ཉུང་འདྲ་བོ་ཞིག་ཨ་ནུ་རི་འདྲ་བོ་ཞིག་འདུག་ད་ལྟ་ཆུ་བོ་ཁོང་། ལགས་སོ། འདི་ག་རེ་ཡག་པོ་དང་ས་ཆ་སྐྱིད་པོ་འདུག་དཔེ་མ་སྲིད་རྒྱབ་ཤིག་དང་དགོན་པ་དེ་འདྲའི་སྐད་གྲགས་ཆེན་པོ་རྒྱབ་ཤིག་དེ་ལྟ་དགོན་པ་ཡ་ཡོད་སྐད་གྲགས། ད་ཚོགས་བཏང་ཡང་ཧ་ཡང་པ་སེ་ཤ་ཞིག་དེ་ཧ་ཡང་དེ་ད་ཚོགས་བཏང་ཡང་ཧ་ཡང་དེ་ད། ཆེ་ཞིག་འདུག་དེ་ངའི་རྒྱབ་ལོགས་ལ། ད་དེ་དགོན་པ་རྒྱབ་ལ་སླེབས་སོང་། ཨོ་རྒྱབ་ནས་འདུག་ཟེར་ནས་ཕར་ཕྱོགས་ནས་ཡར་འཛུལ་ཡིན་ད་སེམས་ཤ་རེད། མི་གར་འཛོམས་ཚར་ཤག་མི་གར་འཛོམས་དོ།